The emergence of the highly mutated Omicron variant underlines just how perilous and precarious our situation is. ཉེ་ཆར་ལྷོ་ཨ་ཧྥེ་རི་ཀ་ཁུལ་དུ་རྣམ་པ་འགྱུར་བའི་ཏོག་དབྱིབས་ནད་སྲིན་གསར་པ་ཨོ་མི་ཁྲོན་ཟེར་བ་ཞིག་འགོས་ཁྱབ་བྱུང་བའི་རྐྱེན་གྱིས། རྒྱ་གར་གཙོས་པའི་ཕྱི་རྒྱལ་ཡུལ་གྲུ་ཁག་གིས་ནད་རིམས་འགོག་སྡོམ་གྱི་ཆེད་དུ་འགྲིམ་འགྲུལ་ལ་སོགས་པ་བཀག་སྡོམ་བྱེད་བཞིན་ཡོད་ལ། རང་རེའི་མང་ཚོགས་ཁྲོད་དུའང་ནད་རིམས་དང་འབྲེལ་བའི་གནས་ཚུལ་ཁ་གསལ་མ་བྱུང་བའི་རྐྱེན་གྱིས་བློ་འཚབ་བྱེད་མཁན་མང་པོ་ཡོད་པས། དེ་རིང་ང་ཚོས་བདེ་ལེགས་སྨན་ཁང་གི་སྨན་པ་བསྟན་བརྩོན་འགྲུས་ལགས་སུ་ནད་སྲིན་གསར་པ་དེའི་སྐོར་ནས་བཀའ་འདྲི་ཁག་ཅིག་ཞུ་རྒྱུ་ཡིན། སྤྱིར་བཏང་ད་ལྟ་ཨོ་མི་ཁྲོན་འདི་ཡིན་ཡང་ད་ལྟ་ཏོག་དབྱིབས་ན་ཚ་རང་རེད། ཏོག་དབྱིབས་གཉན་རིམས་19གི་གཉན་སྲིན་ལ་འགྱུར་ལྡོག་ཕྱིན་པ་ཟེར་བ་ར། མིའུ་ཊེ་ཤན། དེ་འདྲའི་འགྱུར་ལྡོག་ཁོ་རང་ལ་ད་ནམ་རྒྱུན་འགྱུར་ལྡོག་ཟེར་ན་དེ་འདྲས་རེད། གཟུགས་པོའི་ནང་ལོགས་ལ་འཕེལ་འགྲོ་གི་རེད། འཕེལ་དུས་ད་ཁོ་དཔེ་བཤུས་པ་ནང་བཞིན་རེད་བ། ཡི་གེ་གཅིག་གིས་གཅིག་ལ་བཤུས་པ། ད་ང་ཚོས་ད་ལྟ་ཡི་གེ་གཅིག་བཤུས་ན་དེ་གི་ངེད་ཀྱི་100 200དེ་འདྲ་བཤུས་ན་བར་ལ་ཡ་ནོར་འཁྲུལ་དེ་འདྲ་ཡོང་སྲིད་ཀྱི་རེད་བ། དེ་གི་ཡང་གོ་བ་ནོར་བ་ལེན་སྲིད་ཀྱི་རེད་བ། དེ་འདྲས་བྱས་བྱས་ཁོ་འགྱུར་ལྡོག་ཕྱིན་པ། ད་ད་ལྟ་བར་དུ་ང་ཚོ་ཧ་གོ་བ་ཡ་ཨལ་ཕ་ཝེ་རི་ཡན་ཊི་ཟེར་བྱས་རེད་བ། མིའུ་ཊེ་ཤན། དེ་ནས་ཌེལ་ཊ་བྱུང་ཡོད་རེད་བ། ད་ད་ལྟ་ཨོ་མི་ཁྲོན་ཟེར་འདི་དེ་འདྲའི་འདྲ་བོ་ཅིག་རེད། ད་ད་ལྟའི་ཆ་ལ་འདི་རེད། སྤྱིར་བཏང་སྤྱི་ཟླ་11ཕལ་ཆེར་ཏ་རིག་23དུ་བ་ལ་ཡ་ད་ཁོང་ཚོ་གིས་ཨོ་མི་ཁྲོན་འདུག་བྱས་བྱས་ར་འཕྲོད་ཤག་དེ་ཡིན་ཙང་ད་ད་ལྟ་ཅིག་དུས་ཚོད་ཐུང་ཐུང་ཞེ་པོ་ཅིག་ནང་ལོགས་ལ་ཡ་འདིའི་ཐོག་ལ་ཡ་ཞིབ་ཕྲ་ད་ལྟ་ཅིག་ཁ་གསལ་པོ་བྱས་བྱས་ཧ་གོ་གི་མི་འདུག་ཡིན་པ་ནས་ད་ད་ལྟ་སའུ་ཐ་ཨ་ཧྥི་རི་ཀ་ཁོ་རང་ཚོ་གིས་ཡག་ཤོས་ཅིག་ལ་ང་ཚོ་ག་རེ་ཟེར་ན། རྒྱ་ནག་དང་ད་རེས་འདི་ལ་ཡ་འདྲ་གི་མ་རེད། རྒྱ་ནག་ལ་ཡིན་ན་སྔོན་མ་ང་ཚོ་བྱུང་རྗེས་དེ་ཚོ་ཐོག་གནས་ཚུལ་སླེབས་ཡ་ལ་ཁག་པོ་ཞེ་པོ་ཅིག་སྦས་གསང་ཞེ་པོ་བྱས་ཙང་། འཛམ་གླིང་ཡོངས་ལ་ཡ་དེའི་གནས་ཚུལ་དེ་ཡག་པོ་ཅིག་མ་ཁྱབ་དུས་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ད་ད་ལྟ་ང་ཚོ་ཚང་མ་ལ་ཡ་དེ་འདྲའི་དཀའ་ངལ་འཕྲད་བསྡད་ཡོད་རེད་བ། ད་ལྟའི་ཆ་ལ་ཡིན་ན་སའུ་ཐ་ཨ་ཧྥི་རི་ཀ་ཁོ་རང་ཚོས་ཀྱི་ཨེམ་ཆི་ཚོས་ཀྱི་འགན་བཞེས་བྱས་དེ་འདྲའི་འདྲ་བོ་ཅིག་གི་དོགས་པ་བྱུང་བ་དང་། ཁོང་ཚོས་ཀྱི་ཧོལ་ཇི་ནོ་མིག་སི་ཀུན་སིང་བྱེད་ཀྱི་རེད། འབུ་དེ་ཚོ་ནད་པ་ཡོད་པ་དེ་ཚོ་ལ་དོགས་པ་ཡོད་པ་དེ་ཚོ་དོགས་གཞི་དེ་ཚོ་གི་གཉན་སྲིན་གྱི་དེ་གི་ག་འདྲས་རེད་ཤག་ཁོ་ཝེ་རི་ཡན་ཊི་ག་རེ་རེད་ཤག་དེ་འདྲས་ལྟ་དུས་མི་50ཙམ་ལ་དེ་འདྲས་ཁོང་ཚོ་ཨོ་མི་ཁྲོན་གྱི་ད་ལྟ་དེ་འགྱུར་ལྡོག་ཕྱིན་པ་དེ་ཁོ་རང་ཚོ་ར་འཕྲོད་ཤག་འདི་ཡིན་ཙང་ནི་ཁོ་རང་ཚོ་གིས་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཁོང་ཚོ་ཞུས། འདི་བྱས་རྗེས་ནི་ལུང་པ་གཞན་པ་ཚོ་གིས་བརྟག་དཔྱད་བྱེད་དུས་ད་ལྟ་ཕྱི་རྒྱལ་ལུང་པ་ཁག་ཁ་ཤས་ཅིག་ལ་ཡ་ད་ལྟ་འདི་ཁྱབ་བསྡད་ཡོད་རེད། ནད་ཀྱི་ད་ལྟ་དཀའ་ངལ་ཆེ་ཤོས་འདི་ད་ལྟ་ཨ་ཧྥེ་རི་ཀ་གི་ལྷོ་ཕྱོགས་ལ་ཡ། སའུ་ཐ་ཨ་ཧྥེ་རི་ཀ་གཅིག་པོ་མ་རེད། བོ་ཚུ་ཝ་ན། ལེ་སོ་ཐོ་ཟེར་ལུང་པ་ཆུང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 ་དེ་འདྲ་ཁ་ཤས་འདུག་ང་། ལྷོ་ཕྱོགས་ཀྱི་ད་ཨ་ཧྥེ་རི་ཀ་གི་དེ་འདྲའི་ལུང་པ་ཁ་ཤས་ཅིག་ནང་ད་ལྟ་ཅིག་ག་ལ་གང་འཚམ་ཅིག་ད་ལྟ་ཆ་ལ་ཡོད་ཟེར། ཡིན་པ་ཡིན་ནའི་དེའི་ཐོག་ལ་ཡ་ནད་གཞི་དེ་ཅིག་ག་རེ་ཟེར་དགོས་རེད། ལྗིད་ཡ་འདུག་འགོས་ལས་ལྷག་འདུག་ཟེར་ཡ་ད་དེ་འདྲའི་དམིགས་བསལ་ད་ལྟ་ཞིབ་ཕྲ་ཁ་གསལ་པོ་མི་འདུག་ཡིན་པ་ཡིན་ནའི་ད་བདུན་ཕྲག་ཁ་ཤས་ཤིག་ནང་ལོགས་ལ་ཡ་ང་ཚོ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ངོས་ནས་དེའི་ཐོག་ལ་ཡང་གསལ་བཤད་དང་། ད་ཚན་རིག་པ་དང་ཨེམ་ཆི་དེ་ཚོ་དེའི་ཐོག་ལ་ཡང་གསལ་བཤད་ང་ཚོ་ད་ལྟ་སྒུག་བསྡད་ཡོད་ནའང་། ད་ལྟ་དེ་ལ་དམིགས་བསལ་འདི་རེད་ཟེར་ཅིག་གསལ་གསལ་ཅིག་ཁ་གསལ་པོ་དེ་འདྲ་དམིགས་བསལ་གང་ཡང་མི་འདུག་ཡིན་པ་ཡིན་ནའི་ད་ད་ལྟ་ཁོ་རང་རང་འདི་ཏོག་དབྱིབས་གཉན་རིམས་19གི་འདི་ཡིན་ཙང་འདི་གི་ནད་རྟགས་འདྲ་པོ་ཡོད་ས་རེད། ད་ད་ལྟ་འདི་ང་ཚོ་ག་རེ་ཟེར་ན་ཝེ་རི་ཡན་ཊི་ཨོཕ་ཀོན་སརན་ཞུ་དགོས་རྒྱུ་མཚན་དེ་ག་རེ་ཟེར་ན། ད་ལྟ་དེ་ལ་ཡ་གནས་ཚུལ་ཅིག་ཡག་པོ་ཅིག་རྟོགས་མ་ཐུབ་སྔོན་ནས་ཉེན་ཁ་ཆེན་པོ་རེད། ཡང་ཞི་འཇམ་པོ་རེད་ཟེར་བྱས་ལབ་ཐུབ་ཀྱི་མ་རེད། ཡང་ད་ལྟ་ང་ཚོ་འདི་ཁོ་སྣང་མེད་བཏང་བཞག་ན་ཡང་ཁོ་ཉེན་ཁ་ཆེན་པོ་ཅིག་བྱུང་ན་འཛམ་གླིང་ཡོངས་ལ་ཡ་ད་ཌེལ་ཊ་གི་ཁ་སང་ང་ཚོ་སྔོན་མ་ནས་ཀོ་བིད་ཡོད་པ་རེད་དེ། ཡིན་ནའི་ཌེལ་ཊ་ཝེ་རི་ཡན་ཊི་གི་ང་ཚོ་དཀའ་ངལ་ག་ལ་གང་འཚམ་ཅིག་འཕྲད་ཡོད་རེད་བ། འདིའི་གི་འདི་འདྲའི་འདྲ་བོ་མ་ཡོང་ཡ་ཆེད་དུ་ད་ལྟ་སྔོན་ནས་དོགས་ཟོན་བྱས་དེ་རེད། འདི་ཡིན་ཙང་ད་ད་ལྟ་སྔོན་ནས་གཟབ་གཟབ་བྱས་ཆེད་དུ་ཡར་མར་ཕྱི་རྒྱལ་ཁག་ནས་ད་རྒྱ་གར་ནང་ལོགས་ལ་ཡིན་པ་ཡིན་ནའི་ད་ག་ནང་ཡུལ་གྲུ་ཁག་གཞན་པ་དེ་ཚོ་ནང་འགྲིམ་འགྲུལ་བྱས་ལས་ཏོག་ཙམ་ཅིག་དམ་དྲག་བྱས། ད་འདིའི་ཐོག་ནས་རྒྱུ་མཚན་རྐང་འདི་རེད། ག་ཟེར་ན། གལ་སྲིད་ཡང་འདི་ནད་གཞི་འགོས་ལས་ལྷག་པ་དང་ནད་གཞི་ལྗིད་པ་འདྲ་བོ་ཅིག་ཡོད་ན། ད་ལྟ་སྔོན་ནས་ང་ཚོ་ཧ་གོ་དུས་ཁོ་རང་ནས་དམ་དྲག་དང་འདུ་འཛོམས་ཅིག་མ་བྱས་ན། སྣང་མེད་ད་ལྟ་ནང་བཞིན་སྣང་མེད་ཅིག་བཞག་བཞག་ན། འདི་ཡང་ཉེན་ཁ་ཅིག་དང་ལས་ཀ་ཆེན་པོ་ཅིག་དང་མང་པོ་ཅིག་ལ་བརྡབ་གསིག་མང་པོ་མ་ཡོང་ཡ་ཆེད་དུ་སྔོན་ནས་ཅིག་ད་གཏན་འཇགས་བཟོ་རོགས་ཅིག་རེད། རྒྱ་གར་ནང་ལོགས་ད་ལྟ་བར་དུ་ད་ལྟ་ཨོ་མི་ཀྲོན་བྱུང་འདུག་ཟེར་བྱས་དམིགས་བསལ་ད་ལྟ་དེ་གང་ཡང་ཡོད་མ་རེད་རྒྱ་གར་ནང་ལོགས་ལ། ཡིན་པ་ཡིན་ནའི་ད་ཁ་སང་ཕྱི་ཟླ་11གི་ཟླ་མཇུག་ནས་ཁོང་ཚོ་ཅིག་བཀོད་རྒྱ་ཁ་ཤས་ཤིག་བཏང་ཤག་ད་ད་ལྟ་འདི་ཚོ་ཚང་མ་ལག་བསྟར་ཞུ་ཡས་དེ་དེ་རིང་ནས་ཕྱི་ཟླ་12ཚེས་1ནས་མར་ད་ཚང་མ་ལག་བསྟར་བྱས་དེ་རེད། ད་འདི་ནང་ལོགས་ལ་ཡ་ཁོ་རང་ཚོ་ལུང་པ་ད་ད་ལྟའི་ཆ་ལ་ཡ་ལུང་པ་12ཀྱི་མིང་ཞིག་འདུག་འདི་ཡོང་ཕྱི་རྒྱལ་ཁག་ནས་ཡོང་མཁན་ལུང་པ་12ཀྱི་འདི་ཚོ་མི་ཚོ་ལ་ཡ་དམིགས་བསལ་གྱི་བརྟག་དཔྱད་བྱེད་ཡས་ཀྱི་དེ་འདྲའི་ལམ་སྟོན་ཞིག་ཕེབས་ཤག་ཡིན་པ་ཡིན་ནའི་ད་ཕྱི་རྒྱལ་ཁག་ནས་རྒྱ་གར་ལ་ཡ་འགྲིམ་འགྲུལ་བྱེད་མཁན་ཡོད་པ་རེད་ཅིག་ཡིན་ན། ཁོ་རང་ཚོ་རྣམ་པ་འདི་སོ་སོ་གནམ་གྲུ་ལ་ཡ་མ་འཕུར་གོང་ནས་ཆུ་ཚོད་72ཀྱི་RT-PCR རང་འདི་བརྟག་དཔྱད་བྱས་པ་ཅིག་འདི་ནེ་གེ་ཊིབ་ཡིན་པ་ཅིག་དགོས་འདུག་འདི་འཁྱེར་བྱས་གཞི་ནས་གནམ་གྲུ་ནང་འཛུལ་ཡོང་། རྒྱ་གར་ལ་བབས་པའི་སྐབས་ལ་ཡ་ལུང་པ་གཞན་པ་ནས་ཡིན་པ་འདྲ་ཅིག་ཡིན་ན་ཁོ་རང་ཚོ་བར་བར་ལ་ཡ་མི་ཁ་ཤས་ལ་ཡ་ནད་རྟགས་འདུག་དོགས་པ་ཡོད་པ་དེ་ཚོ་ཁོང་ཚོ་ཁ་ཤས་ཀྱིས་བརྟག་དཔྱད་བྱེད་ཀྱི་འདུག་ཡིན་པ་ནི་ཚང་མ་ལ་ཡ་བརྟག་དཔྱད་བྱེད་དགོས་ཁྱབ་ཀྱི་མི་འདུག་ཁོ་རང་ཚོ་སོ་སོའི་རང་ཁྱིམ་ལ་ཕྱིན་རྗེས། Home Symptom Monitoring ཟེར་གྱི་འདུག་སོ་སོའི་ནང་ལ་ཡ་ཕྱིན་ནད་རྟགས་དེ་འདྲ་དང་དེ་ཚོ་ཡོད་མེད་ཅིག་བལྟ། ཨ་ནི་ནད་རྟགས་ཡོད་ན་ཨ་ནི་བརྟག་དཔྱད་བྱས་དང་དེ་འདྲའི་གི་རེད་ཤག་ཡིན་པ་ཡིན་ནའི་གི་ ད་ལྟ་ཁོ་རང་ཚོ་གཞུང་གི་བཀོད་རྒྱ་ནང་ལོགས་ལ་ཡ་རྒྱལ་ཁབ་12ཤིག་འདུག་དེ་ནས་ཡིན་པ་འདྲ་ཅིག་ཡིན་ན། ད་ད་ལྟ་ང་རང་ཚོ་དང་བོད་མི་ཚོ་དང་ཐད་ཀར་ད་འབྲེལ་བ་ཡོད་རྒྱུ་ད་ད་ལྟ་ལུང་པ་འདི་ན་ཚ་ཁོ་རང་བྱུང་སྟངས་འདི་སའུ་ཐི་ཨ་ཧྥི་རི་ཀ་བྱས། ད་ང་རང་ཚོ་བོད་མི་ཚོ་དང་ཐད་ཀར་འབྲེལ་བ་ཡོད་ཡུ་རོབ་ཀྱི་ལུང་པ། ད་ད་ལྟ་UKརེད་ཤག་ཨི་ཊ་ལི་རེད་ཤག་ཇར་མ་ནི་རེད་ཤག་སྦེལ་ཇམ་རེད་ཤག་ད་UKཁོ་རང་རྒྱ་གར་གཞུང་གི་བཀོད་རྒྱ་ནང་ལོགས་ལ་ཡུ་རོབ་རང་ཟེར་བྲིས་ཤག་ཡུ་རོབ་བྱས། Including UK། ད་འདི་ལ་ཡུ་རོབ་ཁག་ནས་ཕེབས་མཁན་ཚོ་ཡིན་ན་སྦེལ་ཇམ་དང་ག་བ་ནས་ཕེབས་ཀྱི་ཡོད་ན་ཧྥ་རན་སི་ག་བ་ནས་ཕེབས་ཀྱི་ཡོད་ན་འདི་ཚོ་ལ་ཡ། སྔོན་ཆུ་ཚོད་72སྔོན་བརྟག་དཔྱད་RT-PCRནེ་གེ་ཊིབ་ཏུ་འགོ་ཡོད་པ་བྱས། དེ་ཚུར་ཕེབས་རྗེས་རྒྱ་གར་ལ་ཡ་གནམ་ཐང་ནས་མ་ཐོན་གོང་ནས་འགོ་ནས་ཡ་བརྟག་དཔྱད་བྱེད་ཀྱི་རེད། ནེ་གེ་ཊིབ་ཡིན་ན་གཞི་ནས་བཏང་ཡོང་གི་རེད། ནེ་གེ་ཊིབ་བྱས་རྗེས་སོ་སོའི་ནང་ལ་ཡ་བཏང་རྗེས་བདུན་ཕྲག་གཅིག་བཞུགས། བདུན་ཕྲག་གཅིག་བཞུགས་ཚར་བའི་རྗེས་ལ་ཡང་འགོ་ནས་བརྟག་དཔྱད་བྱས། འདི་འགོ་ནས་བརྟག་དཔྱད་བྱས་ཚར་ན་ཨ་ནི་སོ་སོ་ཡང་འགོ་ནས་བདུན་ཕྲག་གཅིག་ཙམ་ཁྱོན་བསྡོམས་ད་ག་ད་ཉི་མ་14འདི་བསྡད་དེ་བསྡད་དགོས་འདུག་ཡིན་པ་ནི་དེའི་བརྒྱུད་རིམ་ལ་ཡ་པོ་སི་ཊིབ་ཐོན་པ་འདྲ་ཅིག་ཡིན་ན། ཨ་ནི་ཁོ་རང་ཚོ་ཕར་ཟུར་ལ་གཞུང་གི་ཟུར་བཀག་དམིགས་བསལ་ཅིག་ལ་ཁྲིད་སྨན་བཅོས་བྱས་དང་དེ་འདྲའི་གི་ལམ་སྟོན་ཞིག་ཕེབས་ཤག་ད་འདི་བར་དུ། ད་ད་ལྟ་འདི་ལ་ཡ་ང་རང་ཚོ་ག་རེ་ཟེར་ན་ལམ་སྟོན་སྒང་ལ་མང་པོ་ཅིག་གིས་འདི་ཁོ་རང་རང་གཉན་སྲིན་འདི་ཨོ་མི་ཀྲོན་ཟེར་བའི་ནས་རེད། ཁོ་རང་གི་ཏོག་དབྱིབས་གཉན་རིམས་19གི་འགྱུར་ལྡོག་ཕྱིན་པ་མིའུ་ཊེ་ཤན་ཕྱིན་པ་ཅིག་རེད་བ། འདི་ཡིན་ཙང་ད་ལྟ་བར་དུ་ང་རང་ཚོ་གནང་བསྡད་པ་འདི་ད་དུང་འདི་ལས་ཡག་ག་ཅིག་བྱས་ཆེ། ད་འདི་ནང་ལོགས་ལ་ཡ་ད་ལྟ་ང་ཚོ་སྤྱིར་བཏང་ནམ་ཞག་རྒྱུན་དུ་ནས་ཞུ་ཡ་འདི་རེད། ཁ་རས་ཡག་པོ་བྱེད་ཡ་ཅིག་དང་ཕན་ཚུན་བར་ལ་བར་ཐག་ཉར་ཡ་དེ་འདི་ཡིན་ན་ནམ་ཞག་རྒྱུན་དུ་གི་ཆམ་པ་ཡིན་ནའི་མ་ན་བ་ཡོང་གི་རེད། ཏོག་དབྱིབས་ན་ཚ་19ཨོ་མི་ཀྲོན་གི་འདི་ནང་ལོགས་མཉམ་དུ་ཚུད་འགྲོ་དེ་ཚོ་མ་ན་བ་ཡོང་གི་རེད། ཡིན་པ་ནི་ད་ལྟའི་ཆར་རྒྱ་གར་ནང་ལ་སེམས་འཚབ་བྱེད་དགོས་ཡ་མི་འདུག་ད་ཡིན་པ་ཡིན་ནའི་དེ་གསན་གཟིགས་གནང་མཁན་ལུང་པ་གི་ཅིག་འདྲ་མ་འདྲ་ནས་ཡོད་དུས་ཁོ་རང་ཚོ་རྣམ་པར་ཞུ་ཡ་ཕན་ཚུན་བར་ལ་བར་ཐག་ཉར་ཡ་དེ་གལ་ཆེན་པོ་རེད་ཤག་ཁ་རས་གྱོན་པ་གཅིག་པོ་མ་རེད། མ་ལེ་དང་དེ་འདྲའི་གཅིག་པོ་མིན་པ་ཅིག་ཁ་རས་དེ་ཚོ་ཡག་པོ་ཕི་ཊིང་ཡག་པོ་ཡོད་པ་ཅིག་ཡོད་རེད་པ། ཏག་ཏག་སྣ་ཁུག་དང་ཁ་དང་ཚང་མ་ཏག་ཏག་བཀབ་ཐུབ་པ། སྤུ་གུ་ཡིན་ན་སྤུ་གུ་སོ་སོ་ལོ་ཆེ་ཆུང་ལ་དཔག་པའི་དེ་ཚོ་ཁ་ཤས་ཡང་སྤུ་གུ་ཆུང་ཆུང་ལ་མི་རྒན་པ་ག་ཅིག་གཡོག་བྱས་ནི་ཡང་ཅིག་རླུང་བཀག་ཡ་དང་དབུགས་བཀག་ཡ་ཚོ་ཏག་ཏག་བཀག་ཐུབ་ཀྱི་ཡོད་ས་མ་རེད། ཡིན་ཙང་དེ་ཚོ་གྱོན་ཡ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་ད་ཅིག་ད་ལྟའི་ཆ་ལ་ནད་ཡམས་ཀྱི་རྐྱེན་བྱས་བྱས་མང་པོ་ཅིག་མི་མང་མང་པོ་འདུ་འཛོམས་མ་བྱས་ན་ཡག་ག་ཡོད་རེད། ཨ་ནི་ཅིག་དེ་འདྲས་བྱས་པ་འདྲ་ཅིག་ནས་སོ་སོའི་ནང་ལ་ཡིན་པའི་ནས་ཕྱི་ལོགས་རླུང་འགྲོ་ཡག་ག་ཡོད་ས་དེ་འདྲ་རེད་པ། ད་ཅིག་ཇ་ཁང་དེ་འདྲས་འགྲོ་བ་འདྲ་ཅིག་ན་གནམ་གཤིས་དང་གྲང་མོ་ཡོད་རེད། ཡིན་པ་ཡིན་ནའི་ན་ཚའི་རྐྱེན་བྱས་བྱས་ནང་ལོགས་ལ་མ་བཞུགས་བྱས་ཕྱི་ལོགས་དུ་བ་བཞུགས་ན་དེ་རླུང་འགྲོ་ཡག་ག་ཡོད་ཙང་ན་ཚ་འགོས་ཡག་གི་ཉེན་ཁ་ཉུང་བ་འདུག་བ། དེ་འདྲའི་ཐོག་ནས་ཡང་ང་ཚོས་ཆུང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 ་བྱས་འདུག་བས། འདི་འདྲའི་ཁ་ཤས་ཤིག་ཏུ་གློ་རྒྱབ་ཡ་ཡིན་པ་ཡིན་ན་སོ་སོ་ནད་རྟགས་ཐོན་པ་ན་ལམ་སང་བརྟག་དཔྱད་བྱས། བརྟག་དཔྱད་བྱས་ནས་ར་འཕྲོད་པ་ཡིན་ན་ནི་དེ་སུ་སུ་ལ་ཡ་ན་ཚ་ཕོག་འདུག་དེ་ཚོ་ཚང་མ་སྔོན་ནས་ཧ་གོ་གི་འདུག་བ། དེ་ཚོ་ད་ག་རང་བྱས་ད་ནམ་ཞག་རྒྱུན་དུ་ནས་ཏོག་དབྱིབས་གཉན་རིམས་19ལ་བྱས་བསྡད་ཡ་དེ་རང་འཇགས་མུ་མཐུད་བྱས་གང་ལས་ཡག་ག་བྱས་ཅིག་འདྲ་བོ་ཅིག་ད་ལྟ་གནས་སྟངས་ཆགས་བསྡད་ཤག་ལགས།